ཨོ་ལགས་སོ། ད་ཆོས་གྲོགས་གླིང་གི་གྲོགས་པོ་རྣམ་པ། འདི་ནས་ཁམས་ཕྲུག་ནས་ཡང་མ་ར་ཅིག་ཞུ་རྒྱུ་ཡིན། ཁ་རྩང་གི་དེ་ཡིན་གྱི་ན་ད་སྨོན་ལམ་གི་སྐབས་དེ་མོ་ཟིག་ན་ཡོད་ནི་རེད། ད་འདི་ལྕགས་རོང་གི་སྨོན་ལམ་ཆེན་མོ་ཚིག་ནི་ད་ལོ་རེ་རེ་དང་མི་འདྲ་བའི་དེའི་ལོ་གི་སྨོན་ལམ་དེ་ད་རྒྱ་ཆེན་པོ་ཟིག་ནོ་དེ་མོ་ཟིག་གི་མཚམས་ནས་ད་བཞག་ནི་ཡིན། ད་སྨོན་ལམ་གི་སྐབས་དེ་ཡིན་ན། ད་སྔར་དང་མི་འདྲ་བའི་འདོན་པ་གི་སྟེང་ནས་ར་ཡང་ཐུབ་དབང་གི་བསྟོད་པ་ད་བཟོ་གྱི་ན། སྐབས་གསུམ་པ་བཟོ་ལྟ་བུ་ད་རྗེ་རིན་པོ་ཆེ་གི་གསང་བའི་རྣམ་ཐར་འདྲ་ཟེར་རྒྱུ། ད་འདིའི་བསྔོ་བ་གི་སྐབས་ཡིན་གྱི་ན་ཡང་། ད་རྒྱ་ཆེན་པོ་སོང་ནས་མི་ཚད་མཚམས་ལན་རེ་ཁིར་སང་གི་བསྔོ་བ་མཛད་དགོས་དུས་བཟོ་ར་ཡང་ཅིག་སྤྱན་ནམ་མཁའ་བཟོ་ཟིག་ཙིག་རེ་བ་གི་བཞུགས་གཏོང་ནས། དེ་མོ་གི་རྣམ་པ་ཡིན་གོ་གི། དེའི་སྐབས་དེ་ཡིན་གྱི་ན་ད་ཅིག་ལྷའི་ཞལ་གཟིགས་ལ་སོགས་པ་མང་བོ་མཐོང་གོ་ནི་ཡིན་གོ་གི་ར། ད་དེ་ཧོང་གི་མང་མི་སོང་ཟེར་ནས་བྱུང་བ་དེ་ཟིག་གོ་གི། ལས་ལོ་སྔ་མ་རི་ཀ་ད་སྨོན་ལམ་གི་སྐབས་འདི་དོག་འདི། ད་15་མཇུག་རྫོགས་སོང་ན། ད་ཚེས་16་ནས་ལས་ད་ལྷག་ཆོས་གཙོ་ཟེར་རྒྱུ་ད་17། 18་མཚམས་དེ་མོ་ད་སྨོན་ལམ་ད་སྔ་མ་སྐྱིད་ནས་ནི་ཁྱོང་ནི་གྲོལ་ཡག་གྲོལ་འགྱོ་ནི་ཡིན་གོ་གི་ར། ད་ལོ་འདི་ད་ཞིག་ད་དར་རྒྱས་ལྷ་རམས་པ་སང་འདི་ར། ད་ཨ་ཁུ་གཉེར་བ་སང་འདི་གཉིས་ཀ་བཀོད་པ་གནང་ད་ལས་ཁྱོང་ནི། ད་ཁོང་གི་ད་འོང་ཅིག་མ་གྲོལ་ནི་ཉི་མ་གཉིས་གསུམ་ཟིག་ད་མ་ཎི་ཟིག་ཅིག་ཚིག་གོ་གི་ཟེར་ནོ་དེ་ཆི་ཟིག་གི་སྟབས་ཡིན་ཟེར་ན། ཁོང་ཀ་དུང་ད་བ་ཀ་ཡ་ར་རྒྱ་གི་དྲ་ཀ་ཅི་ན་གནས་སྐོར་ར་འགྱོ་གི་ད་ཚོ་ཁོས་མ་ཎི་གྱངས་ཁ་ཞིག་གསོག་ཡིན་ཁྱོང་ནི་མ་ཎི་དུང་ཕྱུར་2་བཏོན་བཏང་ཨ་ཞིག་དེའི་ཟ་ནུ་ལས་ཙིག་ཟིག་གྱངས་ཁ་མ་ལངས་ཤེས་ནས། ཡང་མོ་མ་ཎི་གྱངས་ཁ་ཟིག་ཅིག་བཟུང་བའི་ཁྱོང་ནི་ད་ཞེ་ཆེན་8། དེ་མོ་ཟིག་འགྲུབ་ཡོད་ད་ར་ཞེ་ཆེན་8་མ་གཏོགས་ད་དུང་ཕྱུར་ཟིག་གི་ཁ་ཅིག་ལོངས་མེད་ཅི་ནས། ད་ལོ་འདི་ཡིན་གྱི་ན་དེའི་ཁ་སྐོང་རྒྱུ་ཆེད་དུ་མ་ཎི་གི་སྒྲུབ་པ་ཟིག་ཅིག་ཚུགས་ནི་ད་ག་ན་ཡིན་གྱི་ན་མ་ཎི་བུམ་པ་ཟིག་ཡོད་གོ་གི། ད་ག་ཏོག་ག་ད་སྒྲུབ་ཡི་ད་ལེ་ན། མ་ཎི་གི་བུམ་པ་རི་ལ་རི་སྒྲུབ་ད་ཙིག་ཟིག་ཅིག་གལ་ཆེན་ཟིག་གོ་གི། ད་དམ་ཁྲིད་ཅན་ཟིག་དེ་སྒྲུབ་ཡི་ནི་ཁྱོང་ནི་ད་ད་ཁོའི་མ་ཎི་གི་ཁ་སྐོང་ཟིག་ན་འདྲ་གི། ཉི་མ་གསུམ་དེ་མོ་ཟིག་མ་ཎི་ཟིག་འཛུགས་གོ་ཟིག་ནི་ཁྱོང་ནི། ད་མ་ཎི་མང་ཟིག་ད་ཚོགས་མང་ཚོགས་ཕྱི་ན་ད་ད་ཞིག་སྨོན་ལམ་གྲོལ་སོང་ན་ར། ད་ཅིག་གྲོལ་གི་མ་ཞིག་སྔ་མ་དེ་ནས་བཟུང་ངེ་ད་ལེ་ན། ད་མ་ཎི་དེ་ཤེས་ནི་ཅིག་སོང་ཟིག་ད་སོང་འཇོག་གི་སྟེང་ནས་ཁོའི་མ་ཎི་གི་ད་བཟོ་གྱི་ན་ཁ་སྐོང་ཡིན་ཟེར་ནས་ད་ཞེ་ཆེན་8་འདི་དོག་དེ་ད་ཞེ་ཆེན་2་གི་ད་འོང་ཁ་སྐོང་དགོས་ཟེར་ནས་ཁྱོང་ནི་དེ་སོང་ནི་རེད་དྲ་ར་དོན་གྱི་དབང་དུ་བཏང་ན་ཟེར་གྱི། ད་དེའི་སྐབས་ན་ཡོད་ནོ་གི་འདྲེ་ཐོག་འདི་ཐམས་ཅད་པོ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་རྒྱུ་གི། ད་བཟོ་གྱི་ན་སྨོན་ལམ་མཉམ་གཅིག་ག་བརྒྱབ་ནོ་གི། ད་དེ་མོ་ཟིག་གི་ཐུགས་སྨོན་ད་འདི་མོ་རྒྱ་ཆེན་པོ་ཟིག་མཛད་ནི་ཡིན་གོ་གི། དེ་མི་ཚད་གི་སྐབས་དེ་མོ་བཟོ་ད་གཅིག་གི་ཞལ་སོང་ན་འདུས་བྱས་ཐམས་ཅད་མི་རྟག་པ་ཡིན་ནོ། དེ་མི་ཚད་གི་བཟོ་གྱི་ན་ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་ནོ་གི་རང་བཞིན་འདྲ་འདི་མོ་གི་ལ་ཁ་ནས་ད་ཆོས་བཤད་གསུང་བཤད་ཡང་མང་ང་གནང་ནི་མི་ཚད་ཁིར་སང་གི་མགུར་ལ་སོགས་པ་ཡང་ཤིན་ཏུ་སྙན་པ། ཨ་ཏི་གི་སྙན་མོ་གི་དེ་མོ་གི་བ་གི་བཟོ་གྱི་ན་མགུར་འདྲ་འདི་གསུང་ཡིན་ནི་དེ་དང་ན། ད་སེམས་ཅན་བ་གི་ཚོད་ཚོད་མེད་ལ་ཁོང་སང་གི་གསུང་དབྱངས་དེ་དོག་དེ་གོ་ནི་ཟིག་ར། ད་ཨ་ཏི་གི་ད་བ་གི་ཅིག་སེམས་ནས་དད་པ་ཟིག་གོ་ནས་ན་ད་སྐྱོ་ཤས་ལ་སོགས་པ་ད་ཁྱད་པར་ཅན་སྐྱེས་ནས་ད་མྱིའི་བློ་སེམས་དེ་བ་གི་བཟོ་གྱི་ན་འགྱུར་འགྱོ་ནོ་གི་འདི་མོ་གི་རྣམ་པ་ཡིན་ནི་ཆི་ངོ་ན་ད་ཚོགས་ན་ཡོད་ནོ་གི་ད་སྐྱ་སེར་དེ་ཐམས་ཅད་པོ་བཟོ་གྱི་ན་ད་ཐུགས་སྐྱོ་ཡིན་ནི་ཆི་ངོ་ན་ད་མིག་ཆུ་མི་ཡོང་ནི་མེད་ནི་ད་དེ་མོ་གི་རྣམ་པ་རེད། དེ་དང་ཆི་ངོ་ནི་ད། ད་ཙིག་ཟིག་བཟོ་གྱི་ན་སྐག་ཟིག་ད་བདེ་ནོ་གི་རྣམ་པ་ཡིན་ནི་ཆི་ངོ་ནི་ད་དེ་ཚོ་གི་གཅིག་གཅིག་གཅིག་གི་བདེ་མོ་ཟིག་ནི་དེ་ཁས་ཞིག་ད་ཞིག་ད་ད་ཆི་གི་འདི་རྒྱ་ལོ་ཚེ་ནོ་གི་ད་རྒྱ་ལོ་སྨོན་ལམ་གི་ནས་བཟུང་གཏོང་ནོ་གི་ཟླ་བ་དང་པོ་སྔོན་མ་བོ་འདི་དོག་འདི་ཡིན་གྱི་ན་ད་རྒྱ་རྩིས་གི་ལུགས་རེད་ཟེར་ནི་ཆི་ངོ་ནི་ད་ཆི་ད་ཨ་མདོ་བོ་གི་སི་གོ་ནས་ནང་ད་འདི་དོག་འདི་བཟོ་གྱི་ན། རྩིས་ལུགས་འདི་ལྟར་གི་ལོ་སི་བྲེ་ཟེར་ནས་ད་དེའི་གཞུག་མོ་ད་བཟོ་གྱི་ན་ཟླ་བ་གཉིས་པ་ཨ་མདོ་གི་ཟླ་བ་གཉིས་པ་འདི་དོག་འདི་ཡིན་གྱི་ན་བོད་ལུགས་གི་ཡང་ད་ཞིག་ལོ་སི་བྲེ་ཟེར་ནས་ལོ་སི་དེ་དོག་དེ་ར་ཡང་ལོ་སི་ཟིག་ད་གང་རུང་ཟིག་ཡེ་དགོས་ཟེར་ནས་ཆི་ངོ་ཁིར་སང་གི་དུ་ཀོ་ནང་ད་ལས་ཆི་ངོ་ནི་ད་དེའི་ཚེས་1་གི་ཉི་མ་དེ་དོག་དེ་ད་ད་ཞིག་ད་དར་རྒྱས་ལྷ་རམས་པ་འདི་བ་སང་གི་ཁིར་སང་གི་ནང་ཆེ་ན་ཞིག་ད་ལས་ཆི་ངོ་ནི་དེ་ནས་ད་ཞིག་ད་ལོ་སར་གི་གསོལ་སྟོན་ད་བཞུགས་གྲལ་ཟིག་ཚོགས་ཆི་ངོ་ནི་ད་ཁིར་སང་ལོ་སར་ཟིག་དྲངས་ཟེར་ནས་དེའི་སྐབས་དེ་དོག་དེ་ཁིར་སང་གི་སྐུ་ཨ་ཏི་གི་བདེ་ཉམས་བཞེས་ནས་ད་ལས་ཆི་ངོ་ནི་ད་ཚེས་1་གི་ཉི་མ་རྟེན་འབྲེལ་ད་ཤིན་ཏུ་ལེགས་དགོས་ཟེར་ནས་ཆི་ངོ་ནི་ད་གསུངས་ད་ཟེར། དེ་ནས་ད་ཁིར་ཚང་གི་རྩེད་མོ་གི་རིགས་སུ་གྱུར་བ་ཡང་ད་བཟོ་རྒྱུ་ན་གླུ་ལེན་གར་རྩེད་ར་འདི་མོ་ཡིན་ན་ར་ད་སྣ་ཚོགས་ཚོགས་ད་རྩེད་ཟེར་ནས་ཆེན་བོ་ནི་ཁིར་ཚང་གི་དེ་མོ་ཡིན་ནས་ད་བར་ད་ཚོ་ད་གྲྭ་བ་ཟིག་གི་ད་བཟོ་རྒྱུ་ན་མདུན་ནས་ཡེ་གོ་ནོ་གི། ད་གྲྭ་བ་འདིའི་མདུན་ནས་ན་ད་ངས་ཆི་ཟིག་ནི་མི་ཤེས་ར་གཟན་དུ་ཕྱིར་རྫོགས་ཀྱི་ཟིག་ནི་མ་དེ་མོ་བཤད་གོ་ཁ་ཟིག་ར། ད་གྲྭ་བ་ཟིག་གི་ཅིག་མདུན་ནས་ནི་ཆེན་བོ་ནི་ད་ཡང་ཅིག་གཟན་དུ་ཕྱིར་རྫོགས་ཡིན་ནི་གོན་དང་ནོ་དེ་མོ་ཟིག་རིག་ཡེ་ཆེན་བོ་ནི་འོ་ད་ཁིར་ཚང་གི་ཆི་ཟིག་གི་ཟེར་ན། འོ་ད་བླ་མ་བཟོ་མ་བཞུགས་བཏང་ན་སློབ་མ་གི་ཀ་ཤེས་ནི་གཟན་ཕྱིར་རྫོགས་གོ་ནི་རེད་ཟེར་ནས་ཆེན་བོ་ནི་དེ་མོ་ཟིག་སོང་ནི་ཟིག་ར་ད་སེམས་ཅན་འདི་བ་གི་ཅིག་མི་སོ་ལོག་སེ་བཏང་བཏང་ཟེར་ནས་ད་གྲྭ་བ་དེ་དོག་དེ་གཟན་ཕྱིར་ར་བསྐོར་ཡིན་ནི་ཕྱིར་རྫོགས་གོན་དང་ནོ་དེ་དོག་དེ་བ་གི་ཅིག་ད་མི་བདེ་ལོག་སེ་བཏང་བཏང་ཨ། དེ་སྟབས་གི་ཡང་བ་གི་ཙ་ཞིག་སྨན་པ་བཟོ་བས་ནི་ད་ལས་ཆེན་བོ་ནི་ཁི་ཚང་གི་བླ་སྨན་དེ་ད་ཁྱེད་ཀྱི་མཉམ་པར་ཤོག་ད་སྐུ་བཟོ་ཡང་ཙིག་ཙིག་མི་བདེ་རྒྱུ་ཁྲིག་ཁྲིག་མེད་ཟེར་ནས་ཆེན་བོ་ནི་ད་སྨན་པ། ཡང་ད་བཟོ་རྒྱུ་ན་མཉམ་འཇོག་འགྲོ་གི་ཞིག་ཡིན་ནི་དེ་མོ་ཡིན་ལ། ཨ་རེ་ཏྲ་ར་ད་སྐབས་དེ་ད་ཙིག་ཙིག་ཅིག་རྟེན་འབྲེལ་ནི་མོ་བ་གི་ཅིག་ལག་གི་ཡོད་གི་མེད་གི། ད་ཁི་ཉིན་བྱམས་པ་གླིང་སྐོར་རེ་ཐ་ཚོ་ར། བྱམས་པ་གི་ད་ཁུར་ཁང་ཆག་སོང་བ་ཟིག་གོ་གི། ཆུ་རྫས་གི་ཁུར་ཁང་ཡང་ཆག་སོང་བ་ཟིག་གོ་གི། ད་དོག་དེ་ར་ཙིག་ཙིག་ཅིག་རྟེན་འབྲེལ་མ་འགྲིག་པ་ཟིག་རེད། ད། སྐབས་དེ་མོ་ཟིག་ཁྱི་ཐམས་ཅད་པོ་ད་ཁྱི་རུ་རིག་གི་ཡིན་གྱི་ན་ཡང་ཁ་ཨ་ན་མ་ཁོ་རེ་ད་ཧེ་ལྟ་བུའི་ངུ་རྒྱུ་ནི་འདྲ་དེ་མོ་ཟིག་ར་བྱུང་བ་ད་ཁོ་ཟིག་ནོ། ད་དེ་ར་རྟེན་འབྲེལ་མི་ལོག་པ་ཟིག་ཟིན་ནོ། དེ་འཕྲོ་ད་ཟླ་བ་དེའི་ཁུར་གི་ཚེས་15་གི་ཉི་མ་ཟླ་བ་ཚ་བཏང་ནོ་ར། ད་གནམ་གང་གི་ཉི་མ་ད་སང་ལོ་སང་ཉིན་ཚེས་1་ཡིན་ནོ་སྐབས་དེ་ཉི་མ་ཚ་ཡིན་ནི་བྱུང་བ། ཟླ་བ་གཅིག་གི་ནང་ཡང་ཉི་མ་ར་ཟླ་བ་གཉིས་ཀ་ཚ་བཏང་ནོ་འདི་དོག་འདི་ར་ཡང་ཙིག་ཙིག་ཅིག་རྟེན་འབྲེལ་མི་ལོག་པ་ཟིག་རེད་ཟེར་ནི་བྱུང་བ་ནི་ཚང་མས་དེ་ཙིག་ཙིག་དོགས་པ་ནི་འགྲོ་ཡིན་ནི་བྱུང་བ་ནི། ད་དེ་མོ་ཡིན་ནི་མི་ཚད། ད་རྒྱུན་དུ་བ་གི་མཚམས་མཚམས་ཟིག་ད་གོ་གི་འདུག་ཅི་ཟིག་གླང་བོའི་རྒྱ་གླང་གི་སྐད་དེ་དོག་དེ་ད་བ་གི་ཅིག་གོ་གི་ར་གོ་གི་འདུག་གི་ཟེར། རང་ཁེ་གི་ཅིག་རྒྱ་གླང་དུ། ད་རྒྱ་གླང་ཟེར་ན་ཡང་འདི་ཙི་ཡིན་གོ་ཁ་ཟིག་རེད། ད་ཟེར་ཙི། ཆ་གླང་ཆ་གླང་ཟེར་གོ་ནོ། ད་ཙི་གི་སྐད་དེ་དོག་དེ་ད་བ་གི་མཚམས་མཚམས་ཅིག་གི་གོ་གི་འདུག་གི་ཟེར་ནས། ད་རང་ཁེ་ཡིན་གྱི་ན་འདི་ཅིག་མི་འདྲ་བ་ཡིན་རྒྱུ་ཡིན་ནི་རེད་མོ་ར། ད་འཇའ་ཤར་གོ་ནོ་ར། ད་རྒྱ་གླང་གི་སྐད་འདི་ད་བླ་མ་ཚོ་གདན་འདྲེན་ཞུ་ན་ཡང་དེ་ཤེས་ནི་ཞིག་ཆགས་ཀྱི་ཟིག་གོ་གི། འཇའ་འདིའི་ནང་ན་ར་བཟང་ང་ཟིག་ར་ཡོད་ནི་རེད། ད་ར་འཇའ་དེ་རྒྱུན་དུ་ཤར་གི་འདུག་ནི་ནང་ན་ངན་པ་ཟིག་ར་ཡོད་ནི་རེད། བླ་མ་ཚོ་གདན་འདྲེན་ཞུ་རྒྱུ་དབང་དུ་བཏང་ན་ཡང་དེ་ཤེས་ནི་ཤར་རྒྱུ་དེ་ཡོད་ནི་རེད། ད་མཚམས་མཚམས་མྱི་གི་འོག་གི་ནང་གི་ནང་ད་ཅིག་རྒྱ་གླང་གི་སྐད་དེ་དོག་དེ་ཡང་དེ་ཤེས་ནི་ཅིག་ཆགས་གི་འདུག་ནི། འཇའ་འདི་རང་རང་ཤར་གི་འདུག་ནི། དེ་མོ་གི་རྣམ་པ་ར་བྱུང་གི་བསྡད་ད་ཟེར། ད་ནི་ད་ད་ཞིག་འདི་རྣམ་ཐར་རྩོམ་པ་པོ་ད་དར་རྒྱས་ལྷ་རམས་པ་དུ་བ་སང་གི་ཡིན་གྱི་ན་ཡང་ལྷོ་ཕྱོགས་ཚ་ནས་ཁོའི་ན་གཉིད་ལམ་ཟིག་ལྷོ་ཕྱོགས་ཚ་ན་ཤེལ་དཀར་གི་མཆོད་རྟེན་ཟིག་རྩེ་མོ་ཡ་ར་ནམ་མཁའི་མཐོང་བ་ཟིག་ད་ནི་དེ་མོ་ད་ཤེལ་གི་མཆོད་རྟེན་ཟིག་མཐོན་པོ་མཐོན་པོ་ཟིག་ནོ་དེ་མོ་ཟིག་གི་གཉིད་ལམ་ཟིག་རྙེད་ད་ཟེར་ནས། དེའི་ཆོས་འཁོར་ཟོ་གསེར་གི་མདོག་ཡིན་ནི་སེར་བོ་ཡི་ད་ནི། ད་བཟོ་གྱི་ན་ཟླ་ཚེས་ལ་སོགས་པ་དེ་མདོག་ད་སྐར་མ་པ་སངས་ད་ག་རེ་ཟེར་ནས་ཆུང་བ་དེ་ཟིག་གི་ར་ར། ད་ཟླ་བ་ར་སྐར་མ་ཆེན་པོ་དེ་མདོག་འདི་གྱི་ན་སྐར་མ་པ་སངས་ངོ་མ་ར་ལ་འདོད་ཅིག་གི་དེ་མོ་ཟིག་ག་ཅིག་དེ་མི་ཚིག་གི་ད་བཟོ་གྱི་ན་སེང་ཁྲི་ཡིན་གྱི་ན་ར། ད་དེ་མན་ཆད་གི་སེང་གེ་གི་ཁྲི་དེ་ཡིན་གྱི་ན་ནམ་མཁའི་མཐའ་ལ་ཡ་ར་འདྲེས་ད་ནི་དེ་མོ་ཟིག་ག་ད་མཆོད་རྟེན་དེའི་ཐད་ཀ་ན་བཟོ་གྱི་ན་ཟླ་བ་ཟིག་ཡང་གཞན་པ་ཟིག་གི་ནི་ཤར་ད་ནི། དེའི་བྱང་ཕྱོགས་ཚ་ན་རྒྱང་རིང་བོ་ཟིག་ན་རི་རབ་ཟིག་ཡང་གསེར་གི་རི་ཟིག་དེ་མོ་ཟིག་གི་ནས་ཤར་བ་ནི། དེ་མོ་ཟིག་གི་ནས་ཉེ་ཐ་ཟིག་ད་དེའི་སྐབས་དེ་དོག་དེ་ཡིན་གྱི་ན། ད་ཁོ་བོ་ཡོད་གི་ཟེར་ནས་ད་སྐུ་ཞབས་རིན་པོ་ཆེ་ཟེར་ནས་ད་འདི། ད་ཚངས་དབྱངས་སང་འདི་སང་གི་ནས་ཡོད་གི། འབྲི་གུང་ཞབས་དྲུང་སང་ར་ཡོད་གི་ཟེར་ནས། ད་བླ་མ་ཟིག་འོར་གི་དཀོན་མཆོག་སང་ཟེར་ནས་ཟིག་ནོ་དེ་གི་ནས་ཞིག་ཁ་འདྲ་མ་དེ་མོ་ཟིག་གི་ནང་བ་ཡོད་གི་ཟེར་ནས། ད་ཁོང་གི་ཡིན་གྱི་ན། སྐུ་ཞབས་སང་དྲིས་ནས་སྔན་ཆད་འདི་ན། འདི་མོ་མཆོད་རྟེན་ཟིག་མེད་ལ་ཟེར་ད་ཚོ། མཐོང་མ་མྱོང་བ་ཟེར་ད་ཚོ་འདི་ཡོད་ནི་རེད། ཡོད་ནི་རེད་དྲ་ཡ་ད་མཆོད་རྟེན་འདི་ཁོང་གི་ཡུལ་ཟིག་ག་ཞིག་ནི་མ་རེད་ཟེར་ནོ། ད་འདི་ནམ་མཁའ་འཕུར་འགྱོ་ནི་རེད་ཟེར་ནས་ཆུང་ནི་ཁི་སང་གི་ཕྱི་ར་ད་དེ་མོ་ཙམ་ཟིག་སོང་ནི་ཟིག་དེ་མོ་ཟིག་ཉིན་ལམ་ཟིག་ཉིན་ད་ད་ཡང་ཅིག་ཨ་ཐུར་གི་ད་ཅིག་རྟེན་འབྲེལ་ཡག་པ་ཡག་པ་ཟིག་ཅིག་མ་རེད་མ་རེད་ཟེར་ནོ་གི་ཡང་དོགས་པ་དེ་མོ་ཟིག་གི་ནས་སྐྱེས་ཐལ་ཟིག་ཡང་དགོང་ཚིགས་ཟིག་ཡང་ཉིན་ལམ་ཟིག་ཆི་མོ་ཟིག་ཉེ་ཐལ་ཟེར་ན། ད་ཞིག་ད་སྐུ་ཞབས་རིན་པོ་ཆེ་ཁོང་ག་ར། ད་ཅང་བླ་མ་གཞན་པ་འགའ་རེ་ཟོ་དེ་མོ་ཡིན་ནི་ཆུང་ནི་ལྷ་ས་གི་པོ་ཏ་ལ་ན་ཡོད་ནི་དེ་མོ་ཟིག་ཉེ་གི་ར། དེ་དོག་དེ་སྐབས་དེ་ད་ཡ་ར་རི་བོ་དགེ་འཕེལ་ཟེར་ནི་ཆུང་ནི། ད་འདི་འབྲས་སྤུངས་གི་ཡན་ཆད་གི་རྒྱབ་རི་མཐོན་པོ་དེ་ད་ཡིན་ནི་ར་པ་དགེ་འཕེལ་དེ་ད། དེ་ཕེབས་རྒྱུ་གི་ཅིག་གྲ་སྒྲིག་ནི་མོ་ཡིན་ནི་ཆུང་བ་དཔོན་གཡོག་ཚོ་ཡར་ཕེབས་གོ་ད་ཚོ་ད་ལྗོན་ཤིང་སྣ་ཚོགས་ཚོ་སྐྱེས་ཡོད་ནི་དེ་མོ་བ་གི་སྐྱེ་ཚུལ་ཅིག་གི་དབུས་ན་ད་ཁང་བ་ཟིག་ཡིད་དུ་འོང་བ་ཟིག་ནོ། དེའི་ནང་ན་ད་ཅི་ཡོད་གི་ཟེར་ན་ད་རྗེ་བཙུན་བྱམས་མགོན་ད་ན་བཟའ་ངུར་སྨྲིག་དང་བཅས་པ་ད་ཕྱག་གི་བཟོ་གྱི་ན་ཆོས་གཅིག་གི་རྣམ་པ་ཡིན་ནི་ད་ནི་དེ་མོ་ཟིག་གི་ད་འཁོར་དེ་ན་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ར། ད་རྗེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སོགས་པ་ད་བླ་མ་ཚོ་ནང་ན་དབུ་ཞྭ་སྣེ་རིང་བསྣམས་ནས་དེ་མོ་ད་ཆས་གོས་གྱོན་ནི་མང་ཚོ་ཡོད་ནི། ད་བླ་མ་སྐུ་གཟུགས་ཀྱི་ན་ད་སྐུ་གཟུགས་ཚོ་ཆེ་པོ་ཅན་འདྲ་ཟེར་གྱི། ད་དེ་མོ་མང་ང་ཞིག་ནི་ནང་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཚང་ད་ག་རེ་ལ་འདོད་གཅིག་གི་ངེས་བཟོ་ཅིག་ཟིན་ནས། དེའི་གཡོན་གྱི་གྱང་མགོ་ཟིག་ན་ཁྲི་སྟོང་བ་ཟིག་ཡོད་གི་ཟེར་ནས། ཁྲི་ཟིག་གི་ལ་ཁ་ན་ཅང་ཞིག་མེད་ནས་ཁྲི་སྟོང་བ་ཟིག་ཡོད་གི། དེའི་སྟེང་དུ་ན་ད་རྡོ་རྗེ་ཟིག་ར་དྲིལ་བུ་ཟིག་བཞག་བཞག་ཡོད་གི་ཟེར་ནས། ད་དེའི་འཁོར་དགའ་ལྡན་ཁྲི་བ་བཟོ་ཟེར་གྱི་ད་བྱ་ཁྱུང་མཁན་པོ་རིན་པོ་ཆེ་བཟོ་ནི་འདྲ། ད་དེ་མོ་བླ་མ་འགའ་རེ་བཟོ་ཡང་ཤེས་ནི་འདྲ་འདྲ་དེ་མོ་ར་ཞིག་ཡོད་གི་ཟེར་ནས། གཞན་མན་ཆད་ན་ཙིག་ཟིག་ཅིག་གྲུབ་ཆེན་གྱི་རྣམ་པ་ཡིན་ནི་ཁྱེད་འོ་ན་ད་ཅིག་དེ་མོ་གི་བཟོ་འགྱུར་ན་ད་དགེ་སློང་མ་ཡིན་པ། ད་ཅིག་གྲུབ་ཆེན་གྱི་རྣམ་པ་ཅན་དེ་མོ་ར་ཡོད་གི་ཟེར་ནས་ཁྱེད་འོ་ན། དེ་མོ་མང་ཟིག་ཞིག་ཡོད་གི། དེ་ནས་ད་ཁོང་གི་ཡ་ར་ཅིག་ཕྱག་ཟིག་ཅིག་འཚལ་ཡིན་ནས་དེའི་ཐ་ཚོ་ད་ཆི་གསུང་གི་ཟེར་ན། རྗེ་བཙུན་བྱམས་མགོན་གི་མ་ར་ཁོ་རེ་ཆོས་ཟིག་གསུང་གོ་གི། ད་ཆོས་དེ་ཆི་གསུང་གི་ནས་ནི་དེ་དོག་ཏུ་ཨ་གི་ད་སེམས་གི་མ་ཟིན་ཐ་ཟེར་ནས། ད་བཟོ་འགྱུར་ན་འདི་ཡིན་ད་འདི་ཆི་ཟིག་མ་ཤེས་ཐ་ཟེར། ད་དེ་ར་ཅིག་དགའ་ལྡན་གི་གཞི་ཙིག་ཡིན་ཐང་ནི་ནི་རེད། དེ་མོ་ཟིག་གི་རྣམ་པ་བོ་ནི་སྟབས་གི། ད་ཁོང་ར་ཀ་དགའ་ལྡན་ན་ཕེབས་རྒྱུ་རུ་པ་འདོད་ཅིག་གི་ཡང་ཙིག་ཟིག་དོགས་པ་ཟིག་གི་ནི་ཡོད་ནི་མི་ཚད། ད་བཟོ་འགྱུར་ན་སྐབས་དེ་མོ་ཟིག་ཇག་རོང་དགོན་པ་གི་འདུ་ཁང་གི་ཀ་རིང་ཟིག་ཡང་ཆག་ཐལ་ཟེར་ནས། དེ་ཡང་རྟེན་འབྲེལ་མི་ལོག་པ་ཟིག་རེད། ཀ་རིང་ཟིག་ཆག་ཐལ། ད་དེ་མོ་ལ་སོགས་པ་གི་ཡང་ཅིག་བཟོ་འགྱུར་ན་ད་ཞིག་རྒྱུ་མི་ནོ་གི་རྟགས་ཟིག་མང་ང་མང་ང་ཟིག་བྱུང་བཏང་ཐལ་ཟེར་གོ་གི། ད་ཚེས་པ་5་ནས་འོ་ལེ་ད་རྒྱུད་པ་བླ་མ་ཚང་ར། ད་ལག་ཤ་དར་རྒྱས་ལྷ་རམས་པ་འདི་གཉིས་ཀ་གཙོ་ཡིན་ནི་ད་ལས་ཆེན་བོ་ནི། ད་ཁིར་སང་ཡ་ར་ཤེས་ནི་ད་ལས་ཆེན་བོ་ནི། མགོན་པོ་བར་ཆད་ཀུན་སེལ་གི་གཏོར་སྒྲུབ་ཟིག་ཅིག་ཚིག་གཏོང་རྒྱུ་ན་ཟེར་ནི་ཆེན་བོ་ནི། ད་ཚོགས་ཆེན་གི་ཞབས་བརྟན་ཟིག་མང་ཟིག་ཅིག་སྒྲུབ་དགོས་ཟེར་ཡ་ར་ཤེས་ཐལ་ཚོ། དེ་ཡེ་མི་དགོས་ཟེར་ནི་ཆེན་བོ་ནི། དེ་ཐམས་ཅད་པོ་སྒྲུབ་མི་དགོས་ཟེར་ནི་ཆེན་བོ་ནི་དེ་ཟིག་གི་ཟིག་གི། ད་དེ་ཟེར་ན་ར་ད་གང་ལྟར་ཀྱང་ཁོང་ཆོས་གྲ་སྒྲིག་ཡེ་ནི་ཆེན་བོ་ནི། ད་མདོ་སྨད་ཕྱོགས་གི་ད་ཁིར་གི་སོག་ཡུལ་གྲ་ད་བོད་ཁམས་གི་ཨ་ར་ད་ཞང་གི་དགོན་ཆེན་ཆ་པོ་ག་གི་ཧན་ཅིག་གི་ཆ་ལས་ད་སོག་ཡུལ་གྲ་ལ་སོགས་པ་འདི་ན་ད་དགོན་པ་ཁིར་སང་གི་བདག་གི་ར་བྱེད་དགོས་ནི་ཟིག་གི། ད་ཁིར་སང་མགོ་བཏགས་གི་ཁིར་སང་གི་བདག་གི་ར་བྱེད་དགོས་ནི་ཟིག་གི། དགོན་པ་ཧ་ར་སི་ར་130་ལྷག་ཟིག་ཡོད་གི་ཟེར་གོ་གི། འདི་ཐམས་ཅད་པོ་ད་རྟགས་རྟེན་འབྲེལ་ཐམས་ཅད་པོ་འདི་མོ་ཡིན་ནོ་གི་ཙིག་ཟིག་ཅིག་ད་ཧ་ནི་གི་ཞབས་བརྟན་འདྲ་འདི་མོ་ཟིག་ཅིག་འབད་དགོས་གི་ཟེར་ནས་ཆེན་བོ་ནི། ད་གཞུང་ཕྱོགས་ནས་ད་ཧ་ར་ཡི་གེ་ཟིག་ཅིག་ད་གཏོང་རྒྱུ་ཟེར་ནས་ཆེན་བོ་ནི། འདི་མོ་གྲ་སྒྲིག་ཟེར་ནས་ཆེན་བོ་ནི། དེ་ཟིག་རིགས་ཐ་ཚོ། ད་ཁོང་རིག་གི་དེ་ཤེས་སོང་ཆེན་བོ་ནི། ཡ་ད་ཁྱེད་ཆོས་དེ་ག་ནི་ཡི་གེ་རེ་གཏོང་རྒྱུ་ཟེར་ན། ད་ངའི་མྱིང་ཐོག་ནས་གཏོང་བ་དང་ཟེར་ནོ། ངའི་ཡི་གེ་ལ་ནི་བསྐུར་ར་དང་ཟེར་ནོ། ད་འོར་གི་བྱེད་ཕྱོགས་ཚོ་ད་དགོན་པ་དེ་རེ་རེ་བཟོ་འཇོག་ཐུག་རྒྱུ་ར་མི་ཤེས་གི་ར། ད་རེ་རེ་ཡང་བཟོ་རྒྱུ་ན་ད་ཞིག་གན་ཡི་གེ་རེ་གཏོང་ཐུག་རྒྱུ་ར་མི་ཤེས་གི། ད་སང་ངའི་མྱིང་ཐོག་ནས་གཏོང་བ་དང་ཟེར་ཕྱག་ཡིག་དེ། དེ་ཟེར་ནས་ཆེན་བོ་ད་སེ་ར་རབ་འབྱམས་པ་བློ་བཟང་ཚུལ་ཁྲིམས་ཚང་ར། དེ་འཕྲོ་ད་དབུ་མཛད་རབ་འབྱམས་པ་བསོད་ནམས་ཚང་བཟོ་ཟེར་རྒྱུ་ནི་འདྲ། ད་རབ་འབྱམས་པ་ཚུལ་ཁྲིམས་བཟང་བོ་བཟོ་ཟེར་རྒྱུ་ན་མ། ད་དེ་མོ་ཏག་ཏག་བཟོ་རྒྱུ་ན་ད་སྐུ་མདུན་ན་བོས་ནས་བཞག་ཡེ། ད་དགོན་པ་སོ་སོ། ད་དེ་རེ་རེ་གི་རེ་བ་བསྐང་རྒྱུའི་ཆེད་དུ་ཁི་སང་གི་ན་བཟའ་ར་ཟེར་རྒྱུ་ནི་འདྲ། དེ་འཕྲོ་ད་བཟོ་རྒྱུ་ན་ཆོས་ར་འཇིག་རྟེན་ཕྱོགས་གང་ཐད་གི་བཟོ་རྒྱུ་ན། ད་བསླབ་སྟོན་ཟེར་དགོས་ནི་རེད། དེ་མོ་དེའི་མི་ཚད་གི་ཆོས་འཆད་ཉན་གི་ཕྱོགས་འདི་འབད་པ་ཡེ་ནས་ཆེན་བོ་ནི། ད་སློབ་གཉེར་གྲྭ་འདིའི་ཕྱོགས་འདི་བ་གི་ཙིག་ཟིག་གཏང་གི་ཟེར་རྒྱུ་ནི་འདྲ། དེ་མོ་གི་བཟོ་རྒྱུ་ན་བཀའ་ཤོག་ད་ཁིར་སང་གི་མང་ང་སོང་བ་ད་ལས་ཆེན་བོ་ནི། ད་ལ་ལ་ད་གཞན་གི་ཚབ་ཡེ་ནས་ད་ལས་བྲིས་ནས་ནི་དེ་ཤེས་ནི་ད་དགོན་ཁག་ཧ་ར་སི་ར། ད་རྟེན་ཁ་དང་བཅས་པ་ཡེ་ནས་ཆེན་བོ་130་སྐོར་དུ་དོག་དེ་ད་ཕྱག་ཡིག་ཏུ་བཏང་ནས་མི་ཚད། ད་ཁིར་སང་གི་ཐུགས་ཁུར་ལྟར་དགོན་པ་130་མང་ཇ་ཡང་བསྐོལ་ཟེར་ནས། ད་ལྟ་རེ་རེ་སོང་བ་ནི་ད་བཟོ་རྒྱུ་ན་མང་ཇ་འཐུང་བ་གཏོང་ཟེར་ནས་ཆེན་བོ་ནི། དེའི་མི་ཚད་གི་སྒྲུབ་སྡེ་25་རེ་ཟིག་སྒྲུབ་སྡེ་25་རེ་ཟིག་ཡང་མཆོད་ཐབས་ད་སྤྱི་འཇོག་ལ་སོགས་པ་གི་ནས་བཞག་ད་ལས་ཆེན་བོ་ནི། ད་དེའི་རེ་རེ་ད་མི་སྣ་ད་ཕོ་ཉ་ཡེ་ནས་ངག་གི་རྫོང་བདའ་བཏང་། དེ་ནས་ད་ཧོར་གྲྭ་ད་སོག་པོ་ད་འོས་སུ་དགོས་ནི་ད་གསེར་ཁོག་ཧན་ཆི་གི་ད་དགོན་པ་སོ་སོའི་ཞབས་བརྟན་ཡང་མང་ང་ཧྲིབ། དེ་མོ་ཡེ་ནས་ཆེན་བོ་ནི་ད་ཤི་ཁ་གི་བར་དུ་ད་སྐུ་མྱོང་རྒྱུ་མེད་ལ་ནི་བ་གི་དྭངས་གཙང་ཡེ་ནས་ཆེན་བོ་ནི། དེ་ཤེས་ནི་ཁིར་སང་བ་གི་ཅིག་བདེ་བདེ་གི་ངང་ནས་སྐུ་ལྷོད་ལྷོད་ལས་ནས་དེ་མོ་ཡེ་ནས་བཞུགས་ཐལ་ཟེར་ནས། ད་མ་གཞི་བཤད་ཀྱི་ན་སྔར་ནས་དང་མི་འདྲ་བའི་ད་བཟོ་རྒྱུ་ན་ཐུགས་དམ་ད་ཁིར་སང་གི་སྐུ་ཚེ་གི་སྨད་དེ་ད་ཐུགས་དམ་མ་ཞིག་ཡིན་ན་ད་སྐུ་མཚམས་ལ་སོགས་པ་ད་ཉམས་ལེན་གི་སྐོར་འདི་དོག་འདི་གཅིག་གཅིག་འབད་གོ་ནི་སྐབས་དེ་མོ་ཟིག་རེད་དྲ་ར། འདིའི་སྐབས་འདི་ནས་འོ་ལས་ཡང་བ་གི་བཟོ་རྒྱུ་ན་ཉམས་ལེན་འདི་ད་ཙིག་ཟིག་རྩལ་དུ་བཏོན་ནས་ཆེན་བོ་ནི། ད་ཁིར་སང་གི་དགོན་པ་ཉམས་ལེན་འདི་དོག་འདི་གཙོ་བོ་ཡིན་ནི་མི་ཚད། ད་མཚན་མོ་ཡང་བ་གི་ཞི་ར་མི་ཟིན་ནས། ད་ནང་རིས་ཡང་གྱི་སྔ་སེ་གི་བྱང་ཐང་ཆེན་བོ་ནི་འདི་མོ་ཡིན་ནི་ཆེན་བོ་ནི་ད་བ་གི་ཅིག་ཐུགས་དམ་གཙོ་བོ་ཡིན་གི། སྐབས་དེ་མོ་ཟིག་ད་ཁོང་གི་འཕགས་པ་བརྒྱད་སྟོང་པ་ ད་སྔ་ན་ཆི་མོ་ཟིག་བཏོན་ནི་མི་ཤེས་ར། དང་པོ་8032འདོན་དགོས་ཟེར་ནས་བྱུང་བ་ནི་ད་འདི་ཡ་ར་བརྒྱ་ཁ་བརྒྱ་འདོན་ཟིག་ད་ཡིན་གྱི་འདུག་གི། དེ་ན་ད་8032འདོན་དགོས་ཟེར་ནས་བྱུང་བ་ནི་ད་ཐུན་གི་སྐབས་ལས་ར་ད་ཁ་སང་ཐུན་ན་ཞིག་ནས་བྱུང་བ་ནི་དེ་ཡི་སྟེང་ནས་ད་ཐུན་མཚམས་བར་ད་8000སོང་ནས་བྱུང་བ་ནི་དེ་གི་ཟེར་ནས། ད་ཁ་མཚམས་ལ་འདྲེ་བ་གི་བཟོ་གྱི་ན་ད་སྟོང་པ་ཉིད་ཀྱི་དོན་དུ་དོག་དུ་མ་ར་ད་ན་ཧ་བའི་ཞོག་ནོ་གི་འདོན་མཚམས་འདོན་མཚམས་མ་ཁྱི་ན་ཡང་ཏིང་ངེ་འཛིན་ན་བཞུགས་ནས་བྱུང་བ་ནི་ཙིག་རེ་ཅིག་ད་སྒོམ་རྒྱབ་བས་ནི་ཙིག་རེ་ཡང་བཞུགས་བསྡད་བཏང་ནས་ད་མཚམས་མཚམས་འཁོར་བ་འདི་ལ་ཡིད་སྐྱོ་བའི་ངང་ནས་ད་བཟོ་གྱི་མི་རྟག་པའི་ཚུལ་མཛད་ན་ནི་ན་ཐུགས་གཅིག་བཟོ་གྱི་ན་ཡང་ཅིག་ད་སྐྱོ་ཤས་ཀྱི་རྣམ་པ་དུ་མོ་ཡིན་ནས་བྱུང་བ་ནི་དེ་ཤེས་ཞིག་རེ་རེ་ཡོད་གི། ད་དེ་ནས་ད་ཞིག་ད་དར་རྒྱས་ལྷ་རམས་པ་འདི་སང་གིན་གྱི་ན་ད་ཁི་ཁྱེད་ཀྱི་དེ་ར་ཟིག་ཅིག་སྐུ་ཚེགས་ཉན་གྱི་མ་རེད་ཟེར་ནོ། ད་རླུང་ལ་སོགས་པ་ཡང་དེ་ཁེ་ནི་སྐུ་རླུང་ལངས་འཇོག་ར་ཁྲིག་ཁྲིག་ཡོད་ཀྱི་མ་རེད། ད་ཁ་སང་དེ་རིང་སྐུ་ཅིག་དེ་ནས་ད་ཚོ་ཙིག་ཟིག་ལྷོད་ལྷོད་ཡིན་ནས་བྱུང་ནི་ད་སྐུ་གཟུགས་ཙིག་ཟིག་ཅིག་གཅེས་སྐྱོང་ཟིག་ཡིན་ན་དེ་ཅིག་ཧྲ་གི་ཟེར་ནོ། དེ་འཕྲོ་ད་ཁྱེད་ཀྱི་སྐུ་ཚེ་གི་ཆེད་དུ་ད་ཚེ་སྒྲུབ་ཟིག་ཅིག་གནང་གྱི་ན་ཁྱེད་ཀྱི་ཚེ་སྒྲུབ་ཟིག་ཡིན་ནི་ཅིག་ཚེ་སྒྲུབ་ཟིག་གསུང་གྱི་ན་ཅིག་ཧྲ་གི་ཟེར་ནི་ཤེས་ནི། དེ་ན་ད་ཚེ་སྒྲུབ་ཡིན་མི་དགོས་ཟེར་ནི་བྱུང་ནི་ད་ཚེ་སྒྲུབ་གསུང་ཁ་མི་ཉན་གི་ཟེར། འོ་ན་རྟ་མགྲིན་གྱི་སྐུ་མཚམས་ཟིག་ཅིག་ཞིག་ཡིན་ནི་བྱུང་ནི་རྟ་མགྲིན་གྱི་བསྙེན་སྒྲུབ་ཟིག་གི་སྒོ་ནས་ད་བཟོ་གྱི་ན་སྐུ་སྒོ་ར་འདི་མོ་ཞིག་སེལ་བཅུག་གི་ཆེད་ལ་ད་རྟ་མགྲིན་གྱི་བསྙེན་པ་ཟིག་ཅིག་ཞིག་གཏོང་གྱི་ན་ཧྲ་གི་ཟེར་ཤེས་ད་ཚོ་དེ་ར་མི་དགོས་ཟེར་ནི་བྱུང་ནི་ཞིག་ཁ་མི་ཉན་གི་ཟེར། དེ་ནས་ད་ཟླ་བ་བཞི་བ་རོགས་པ་ད་སྐུ་བ་སྐུ་བཟོ་གྱི་ན་བདེ་མོ་ཡིན་ནི་ཞིག་དང་ད་ཟླ་བ་བཞི་བ་གི་ཚེས་6འདི་དག་འདི་ད་སྐར་མ་བརྒྱད་དྲ་གཟའ་ཕུར་བུ་འཛོམས་པའི་ཉི་མ་ད་ཉི་མ་ཨ་ཙ་ཡིན་ནི་རེད། དེའི་སྟབས་ཀྱིས་ད་ཉིན་མོ་འདི་དག་དེ་ད་ཁི་སང་གི་བཟོ་གྱི་ན་ད་བྱམས་པ་གི་སྐུ་གཟུགས་གཙོ་ཡིན་ནི་བྱུང་བ་ན་ད་ལྷ་ཁང་སོ་སོ་གི་ད་བཟོ་གྱི་ན་སྐུ་གསུང་ཐུགས་རྟེན་དེ་ཐམས་ཅད་པོ་ད་རབ་གནས་རྒྱས་པ་ཡིན་ནི་མཛད། ད་བཟོ་གྱི་ན་བྱམས་པ་གི་སྐུ་གཟུགས་འདི་དག་འདི། རབ་གནས་ཡི་གུ་ད་ཚོ་ད་དགའ་ལྡན་བཞེངས་ནས་བྱམས་པ་དངོས་སུ་ཕེབས་ཡིན་ན་ད་འདི་ཐུམ་སོང་ནོ་གི་རྣམ་པ་དུ་མོ་འོག་གི་ད་ལ་ལ་གི་མཐོང་ན་དེ་ཤེས་ར་ཤར་འོག་གི་ཟེར་ནོ། དེའི་སྟབས་ཀྱིས་ད་ཁིར་སང་གི་ར་བཟོ་གྱི་ན་བྱམས་པའི་སྐུ་གཟུགས་འདི་དག་འདི་གཞན་དང་མི་འདྲ་བའི་བྱིན་རླབས་ཡོད་ཟེར་ནས་རྗེས་ཕྱོགས་བྱམས་པའི་སྐུ་གཟུགས་འདི་དག་འདི་བཟོ་གྱི་ན་མཆོད་པ་ར་ད་མཆོད་མེ་ར་འདིའི་ཕྱོགས་འདི་ནས་བ་གི་བཟོ་གྱི་ན་ད་འབབ་པ་བྱས་ནས་ཅི་ཅི་འདི་ད་བཟོ་གྱི་ན་མཆོད་བཀུར་བྱས་ཟེར་ནས་འདི་གཞན་དང་མི་འདྲ་བའི་རྟེན་ཡིན་ཟེར་ནས་བྱུང་ནས་དུ་གསུང་གི་ཟེར། དེ་ན་ཡོད་ནོ་གི་ད་སྐུ་འཁོར་དུ་ཐམས་ཅད་པོ་ཕྱག་འདི་གནང་ངེ་ད་ལས་བྱུང་ན་ད་མ་འོངས་པ་ན་རྒྱལ་བ་བྱམས་པ་མགོན་པོས་ཁྱོད་རྗེས་སུ་འཛིན་རྒྱུ་གི་རྟེན་འབྲེལ་ཡིན་ཟེར་ནས་བྱུང་ན་དེ་གས་ནས་ཕྱག་འདི་བྲིས་གནང་ངེ་ནས་བྱུང་ན་ད་དེ་རིང་སྨོན་ལམ་ཡག་པ་རྒྱོབ་ར་ར་སྨོན་ལམ་ཐམས་ཅད་པོ་ཐོག་འཇོག་དགོས་ཟེར་ནས་འཇོག་པ་ཟེར་ནས་བྱུང་ན་དེ་གས་ནས་གསུང་གི་ཟེར་ནས། དེའི་སྐབས་དེ་ད་དར་རྒྱས་ལྷ་རམས་པ་སང་གི་ཟེར་ར་རྒྱལ་བ་བྱམས་པའི་ཆོས་འཁོར་བསྐོར་དུས་ད་ཚོ། ད་རྗེས་སུ་འཛིན་ལས་དགོས་གི་ལས་དགོས་ར་དུ་སུན་ཆི་ནས་ད་འོང་སྐྱེ་བ་མང་བོ་བརྒྱུད་དགོས་གི་མོ། སྐྱེ་བ་ཐམས་ཅད་པོ་ད་ཁྱེད་ཀ་དང་འབྲལ་བ་མེད་པ་ཡིན་ནས་བྱུང་ན་ཁྱེད་ཀྱི་རྗེས་སུ་འཛིན་དགོས་ཟེར་ནས་ཤེས་རིག་ཐ་ཚོ་ཡ་ཡ་ཟེར་ནས་བྱུང་ན་ད་ཞལ་ལེན་ཡག་པ་གནང་གི་ཟེར་ནས་ད་ཞལ་ལེན་ཙམ་མ་གཏོགས་པ་གི་བཟོ་གྱི་ན་བཞུགས་རྒྱུ་གི་ཐུགས་རྩིས་ད་རྩ་བ་ཉིད་ནས་མེད་ནོ་གི་རྣམ་པ་ད་དུ་མོ་རེ་སྟོན་གི་ཟེར། དེ་ནས་ད་ཁ་སང་གི་ད་ལྷ་ཁང་འདི་ཐམས་ཅད་པོ་ནང་ན་རྟེན་ཡོད་ནོ་འདི་ཐམས་ཅད་པོ་དཀར་ཆག་ཟིག་ཨ་ཙ་ཟིག་བྲིས་ཟིན་ནས་ད་འདིའི་ནང་ན་རྟེན་འདི་ཞིག་ག་གན་གི་ནང་ན་ག་ཞིག་ག་ཟིན་ནས་བྱུང་བ་གི་འདྲ་ཐམས་ཅད་ལ་བ་གི་བཟོ་གྱི་ན། ད་དེ་རྟེན་ཡིག་ཟིག་དགོས་ནི་རེད། ད་དཀར་ཆག་དུ་མོ་ཨ་ཙ་ཟིག་བྲིས་ཟིན་ནས་བྱུང་བ་ནི་དེ་ཤེས་ན་ད་ཁོང་ག་གསུང་གོ་གི་ནས་གནང་དང་ད་ཟིན་ནས་དེའི་མི་ཚད་གི་ད་གི་འདྲ་ཐམས་ཅད་པོ་བྲིས་ནས་ན་ད་ཞྭ་སེར་འབུལ་དགོས་སོགས་ཞྭ་སེར་འབུལ། ད་དེ་བཟོ་གྱི་ན་གི་འདྲ་གི་སྤྱན་བཞེས་གོ་ནོ་ཐམས་ཅད་པོ་སྤྱན་བཞེས་ལས་བྱུང་བ་ནི། ད་ཁིར་སང་གི་ཐུགས་ཁུར་ཆི་ཤེས་བཞག་ན་དེ་བཞིན་དུ་སྒྲུབ་ནས་བྱུང་བ་ན། དེ་ནས་མི་ཚད་ད་ལ་ལ་བཟོ་གྱི་ན་སྤྱན་ལ་སོགས་པ་ཁིར་སང་གི་བཟོ་གྱི་ན་བྱེད་ལས་བྱུང་བ་ན་ཡང་ཁིར་སང་གི་དངོས་སུ་ཕྱག་བསྟར་ཡིན་ནས་བྱུང་བ་ན་ད་དུ་མོ་གི་ནས་ཡིན་ལ་ཟེར། དེའི་སྐབས་དུ་དོག་དེ་ད་དེའི་མཆོད་ཁང་ཟིག་གི་ནང་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་གོ་ནོ་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་བ་རེད། ད་བཟོ་གྱི་ན་སྤྲུལ་བ་ལ་སོགས་པ་ཆོས་16སྤྲུལ་ལས་བཞག་བཏང་ཡིན་ན། ད་བཟོ་གྱི་ན་ཕྱོགས་ཡོངས་སུ་རྫོགས་པ་ན་ད་འགྲོ་དོན་མཛད་གོ་ནོ་ནང་གི་བཟོ་གྱི་ན་བླ་མ་མང་བོ་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཁིར་སང་གི་ཇོ་བོ་རྗེ་རིགས་ཐ་ཚོ་ར་སྤྲུལ་བ་ཅི་རིགས་མཇལ་ནི་དེའི་རྟེན་འབྲེལ་གྱི་ཕྱོགས་སོ་སོ་ན། ད་འདི་ད་བླ་ཆེན་འགྲིག་ག་ར་ད་བསྟན་པའི་བདག་པོ་འདི་མང་བོའི་ནང་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་སྤྲུལ་བ་མང་ནི་རེད། རེད་དྲ་ད་ཁོང་རིགས་ཀྱི་ཡིན་གྱི་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་སྐུ་ཟིག་ག་དེ་འཕྲོ་ད་འདི་སྐུ་ཨ་ཐུར་གི་གཞོན་ཚུལ་ཅན་ཟིག་དེ་ཚོ་གི་ཅིག་སྐུ་འདྲ་ཀ་ཅིག་གཞོན་པ་གཞོན་པ་ས་རི་ས་རི་ཟིག་ནོ་གི་དུ་མོ་གི་སྐུ་འདྲ་ཟིག་གོ་གི། དེ་དག་གོ་དེ་ད་ཁིར་སང་གི་དབུ་ཐོག་བཞག་བཏང་ཡིན་ན། དབུ་གི་ལ་ཁ་ཡ་ར་བསྟན་བཏང་ཡིན་ཆེ་བོ་ན། ད་ཕྱག་གཉིས་ཀ་མཉམ་བཞག་ཡིན་ནི་ཆེ་བོ་ན། མཉམ་བཞག་ཡིན་ནི་ཙིག་གེ་ཟིག་སྤྱན་བཙུམ་མེ་ཅིག་ཞིག་བསྡད་བཏང་ཡིན་ཆེ་བོ་ན། ད་ཆི་གསུང་གི་ཟེར་ན་འདི་ངའི་སྐྱེ་བ་སྔ་མ་ཟིག་གི་སྐུ་འདྲ་རེད་ཟེར། ཨོ་ངའི་སྐྱེ་བ་སྔ་མ་ཟིག་གི་སྐུ་འདྲ་རེད་ཟེར་ནོ། འདི་ཨ་ཐུར་གི་གཞོན་ཚུལ་ཅན་ཟིག་རེད་ལ་ཟེར་ནོ། ད་ཞིག་གི་སྐུ་གཞོན་པ་ཟིག་རེད་ལ། ད་ ད་ང་ར་གཞོན་པ་ཟིག་གི་ལོག་འགྱོ་རྒྱུ་ཧྲ་གི་ཟེར་ནས། ད་ད་སྐབས་ཡིན་གྱི་ན་འདི་མོ་རྒན་པོ་ལོ་ལོན་ཟིག་གི་ལོག་ད་གི། ད་ང་ལོ་ལོན་ཡེ་བསྡད་ན་མི་འདུག་གི། ང་གཞོན་པ་ཟིག་གི་ལོག་རྒྱུ་ཟེར་ནས་ཁྱེད་འོ་ན་དེ་ཤེས་ནས་སོང་ཡི་ད་ཚོ་ད་ཧ་ནི་གི་ད་དུ་ཅིག་སོང་མ་ཡག་ད་ཟེར་ནས་ཁྱེད་འོ་ན་ད་ཧ་ནི་གི་ཁྱེད་གི་དུ་ཅིག་སོང་མི་ཉན་ཟེར་ནས་ཡང་ཕྱག་ཐལ་མོ་སྦྱར་ཡི་དེ་ན་ཡོད་ནོ་ཐམས་ཅད་པས་གསོལ་བ་བཏབ་ཡི་དེ་ད་ཚོ་ཨ་ལ་ཚ་གི་བཤད་ནས་རྩེད་མོ་ཡིན་རྩེད་མོ་ཡིན་ཟེར་ནས། ད་ཁྱེད་ཆེ་ད་དེ་སེམས་ཁུར་ཡེ་མི་དགོས། རྩེད་མོ་ཡིན་ཟེར་ནས་ཁྱེད་འོ་ན་ད་ཅིག་གི་ཐེ་ཚོམ་སེལ་རྒྱུ་གི་ཆེད་དུ་དེ་མོ་རེ་གསུང་རྒྱུ་གསུང་ཐལ། ད་དུ་གསུང་དུ་ཐམས་ཅད་པོ་བཟོ་རྒྱུ་ན་དགོངས་གཞི་ཅན་ཏག་ཏག་རེད། ཡ་ད་དེ་དགོང་མཚམས་དེ་མོ་ཟིག་གི་འཇོག་ཧ། ཡ་ད་ནང་ཁ་བཟོ་ད་རིམ་པ་བཞིན་དུ་མ་ར་བཤད་ཡོང་། ད་ཡུར་ཡུར་ཟིག་ཡོད་ལ་ར་མེད་ཁི། ཡ་ཡ།